སན་ཧྥ་རན་སིས་ཀོའི་གྲོང་ཁྱེར་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་འབྲེལ་གྱི་ཚོགས་ཆེན་འཚོགས་བཞིན་པའི་རྐྱེན་གྱིས་ཕྱོགས་མང་པོར་བྲེལ་བ་འཚུབ་འཚུབ་ཆགས་ཡོད་པ་མ་ཟད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གཙོས་པའི་དམར་ཤོག་གཞུང་ལ་ཁ་གཏད་ངོ་རྒོལ་བྱེད་ཆེད་མཐུན་ཕྱོགས་ཚོགས་པ་ཁག་300་མིན་ཙམ་གྱིས་མཉམ་འབྲེལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་འདུག། སྟོབས་འབྱོར་ཚུལ་ཁྲིམས་ལགས་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་འབྲེལ་མཐུད་པ་རེད། We're here with over 300 soon-to-be cross-movement allies, Tibetans. ང་ཚོ་བོད་པ་དང་ཧོང་ཀོང་བ། ཡུ་གུར་བ། ཐའེ་ཝན་མི། རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་མཁན་དང་ལྷོ་སོག་པོ་བཅས་ཀྱི་ཚོགས་པ་ཁག་ཧ་ལམ་300་མིན་ཙམ་བསམ་བློ་མཐུན་ནས་དགའ་བསུ་མེད་པའི་བརྡ་ལན་གསལ་པོ་གཏོང་ཆེད་སླེབས་ཡོད་ལ། རྒྱ་ནག་གི་དཔལ་འབྱོར་ནི་མི་རིགས་གཞན་རྩ་མེད་བཟོས་ཏེ་ཁེ་བཟང་བཟོས་ཏེ་བཟོས་པ་རེད། ད་དུང་བོད་ལ་རང་དབང་ཐོབ་རྒྱུ་རེད། གཟའ་ལྷག་པའི་ཉིན་མོར་ངོ་རྒོལ་ལས་འགུལ་བ་རྣམས་སན་ཧྥ་རན་སིས་ཀོའི་གྲོང་ཁྱེར་གྱི་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་འདུ་འཛོམས་བྱས་པ་དང་། དེར་ལས་འགུལ་གྱི་གཏམ་བཤད་དང་སྐད་འབོད་བརྒྱབ་པ་དང་། དེའི་རྗེས་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་འབྲེལ་གྱི་ཚོགས་ཆེན་ཚོགས་ཡུལ་མོ་སི་ཀོན་ཚོགས་ཁང་བར་དུ་གོམ་བགྲོད་བྱས་འདུག། བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྦྱིན་པ་མཐར་ཕྱིན་ལགས་ཀྱིས། ཊིམ་ཊི་བེཊ་གི་ངོས་ནས་ཨ་ནི་སྐད་འབོད་ཀྱི་ལས་རིམ་ལས་འགུལ་དུ་སྤེལ་གྱི་ཡོད་རེད། ད་རིང་གི་ཉིན་མོ་འདི་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཇོ་བྷའི་ཌེན་གཉིས་ཐུག་འཕྲད་གནང་གི་ཡོད་རེད། ད་རིང་ང་ཚོའི་གི་ཞི་བའི་ངོ་རྒོལ་འདི་རྒྱ་ནག་གཞུང་ཚབ་མདུན་ནས་འགོ་བཙུགས་ནས་ཨ་ནི་ད་ལྟ་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་གི་དཔལ་འབྱོར་མཉམ་འདུས་ཚོགས་ས་ཨེ་པེག་སེན་ཊར་ལ་ང་ཚོས་འདུག་འགྲོ་ཡ་ཡིན་ཞུ་ཡ་ཡིན། ད་རིང་འདི་ནང་ལ་ཨ་ནི་ང་ཚོས་ཚོགས་པ་བཞི་དང་ཨ་ནི་མཉམ་དུ་པོར་ཊ་ལེན་དང་ཡུ་ཊ་དང་ཨ་ནི་ཨེལ་ཨེ་ནས་བོད་མི་མང་པོ་ཞིག་ཡོད། ད་དུང་སན་ཧྥ་རན་སིས་ཀོའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཉ་ལུག་ཚང་ཚུལ་ཁྲིམས་ལགས་ཀྱིས། And we're all gathered here today to protest against Xi Jinping and the Chinese government. རྒྱ་ནག་གི་སྲིད་འཛིན་དང་རྒྱ་ནག་གཞུང་ལ་ག་དུས་ཡིན་ན་ཡང་ངོ་རྒོལ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ཁོང་ཚོས་ང་ཚོ་བོད་མི་རིགས་ཐོག་ལ་ཁྲིམས་འགལ་བྱས་ཡོད་རེད་ཅེས་བརྗོད་འདུག། པཱ་ལགས་དང་མཉམ་དུ་ལོ་ལྟར་གསུམ་བཅུའི་སྒེར་ལངས་ཉིན་མོར་ངོ་རྒོལ་བྱེད་ཀྱི་ཡོད་ལ། དེ་ནི་ང་བོད་མི་ཞིག་ཡིན་པའི་ཆ་ནས་བོད་ནང་ལ་དྲག་གནོན་བྱུང་བཞིན་པའི་ཐད་ལ་སྐད་རྒྱབ་རྒྱུ་ནི་ངའི་ལས་འགན་ཡིན། ཨ་རིའི་ནུབ་མཚོ་ཁའི་མཚོ་ཁུག་ས་གནས་ཀྱི་བོད་མི་གཞོན་སྐྱེས་ཁག་ཅིག་གིས་ངོ་རྒོལ་ལས་འགུལ་ལ་ཡོང་ནས་མི་རབས་གཞོན་པས་མུ་མཐུད་ནས་འཐབ་རྩོད་བྱེད་རྒྱུ་ཡིན་པའི་བརྡ་ལན་བཏང་འདུག། ང་ཚོ་བོད་པ་ལོ་ཆུང་ཆུང་ལོ་ཆུང་ཆུང་ཚོ་ཚང་མ་ཡོད། ད་ལྟ་ཡང་ང་ཚོ་ཤུགས་རྒྱག་གི་ཡིན། མཉམ་དུ་ང་ཚོ་སླེབས་དགོས་རྒྱུ་མཚན་གཞན་པ་འདི། ལུང་པ་གོ་བ་ས་ལ་རྒྱ་མི་ཚོས་རྒྱ་མི་གཞུང་གིས་ང་ཚོ་བརྙས་བཅོས་བྱས་ནས་ཨ་ནི་དེ་སྐད་རྒྱག་ལེ་ཡིན། ཨ་ནི་གཞན་པ་དམིགས་བསལ་ང་ཚོ་ད་འཛམ་གླིང་གོ་བ་ས་ཕྱོགས་ལ་རྒྱ་མི་གཞུང་ག་འདྲས་བྱེད་པ་ད་སྟོན་འགོ་ཚུགས་ད་ད་འགོ་ཚུགས་ཡིན། Tibetans in Tibet will continue fighting. ཨ་རིའི་ཤར་མཚོ་ཁ་མི་ནི་སོ་ཊ་ནས་འབྱོར་བའི་བོད་དོན་ལས་འགུལ་བ་འཇིགས་མེད་ཨོ་རྒྱན་ལགས་ཀྱིས་ཨ་རིའི་སྲིད་འཛིན་དང་ཚོང་པའི་འགོ་ཁྲིད་རྣམས་ཀྱིས་ཞི་ཅིན་ཕིང་དང་བཀའ་མོལ་གནང་པའི་སྐབས་ལ་བོད་དོན་དང་འགྲོ་བ་མིའི་ཐོབ་ཐང་སྐོར་གྲོས་བསྡུར་གནང་དགོས་ཀྱི་རེད་ཅེས་གསུངས་འདུག། ད་ག་ནང་བཞིན་སྲིད་འཛིན་བྷའི་ཌེན་ཁོ་རང་མཇལ་འཕྲད་གནང་དུས་སྐབས་ལ་བོད་དོན་དང་འགྲོ་བ་མིའི་ཐོབ་ཐང་དམངས་གཙོ་ཐོག་ནས་ཞི་ཅིན་ཕིང་ལ་བཀའ་མོལ་གནང་དགོས་ཡ་བྱས། ཚོང་པ་ཁག་གི་སི་ཨི་ཨོ་ཁོ་རང་ཚོ་ལ་བོད་དང་ཨིསྟ་ཏུར་ཀི་སི་ཐན་ལ་ཚོང་འདྲ་པོ་འགོ་ཁྲིད་དུས་སྐབས་ལ་འགྲོ་བ་མིའི་ཐོབ་ཐང་གི་ལས་འགན་དང་འདི་གང་ག་གལ་ཆེན་པོ་ཡོད་པ། ཨ་ནི་གལ་ཆེ་ཤོས་དེ་ད་ད་རེས་དེ་ང་རང་ཚོ་དེ་ཞི་ཅིན་ཕིང་སླེབས་པའི་སྐབས་ལ་ད་དང་པོ་ཡིན་པས་ན་ཁོ་རང་གནམ་གྲུ་བབས་པ་དང་ཕྱི་ལོགས་མར་ཐོན་པ་དང་སྐར་མ་གཅིག་ལམ་ཁ་བར་དུ་ལ་བོད་པའི་རྒྱལ་དར་ང་ཚོ་ནམ་རྒྱུན་ནས་ཁོ་རང་ང་རང་ཚོ་རྒྱབ་སྐྱོར་བྱེད་མཁན་དང་ཧོང་ཀོང་གང་ག་རྒྱལ་དར་མང་པོ་ཀེམ་པེན་མང་པོ་བརྒྱབ་དུས་སྐབས་ལ་འདི་དངོས་གནས་རང་ང་ཚོ་བློ་བདེ་པོ་དང་ཁོ་རང་ག་པར་ཕྱིན་པ་ཡིན་ནའི་ང་རང་ཚོ་བོད་པ་ཡིན་པ་ཙམ་ནས་ལྷོད་ལྷོད་ཅིག་བཞག་གི་མེད་ལབ་ནས་འདི་སྒྲ་དེ་ཁོ་རང་གཅིག་པོ་མེད་པ་བྱས་པེ་ཅིང་ལ་ཤུགས་ཆེན་པོ་ཅིག་བབས་འདུག་ལགས། གཟའ་ལྷག་པའི་ཕྱི་དྲོར་ཞི་ཅིན་ཕིང་སྡོད་སའི་མགྲོན་ཁང་གི་མདུན་ལ་རྒྱ་ནག་གི་རྒྱལ་དར་འཕྱར་མཁན་དང་ཁ་གཏད་ངོ་རྒོལ་བ་ཕྱོགས་གཉིས་ཀ་ཡོད་པའི་ཐོག་ལ། དར་ཆ་བསྒྲེངས་སར་བོད་ནང་བཀག་སྡོམ་བྱས་པའི་བོད་ཀྱི་རྒྱལ་དར་འཕྱར་འདུག། སན་ཧྥ་རན་སིས་ཀོ་རུ་རྒྱལ་སྤྱིའི་ཚོགས་ཆེན་དེ་འཚོགས་པ་དང་བསྟུན་འབར་མའི་དྲག་པོའི་དམག་ལ་ངོ་རྒོལ་དང་དཀྱིལ་ཤར་གྱི་འཁྲུག་རྩོད་ཐད་ལ་ལངས་ཕྱོགས་སོ་སོར་འཛིན་པ། ཁོར་ཡུག་སྲུང་སྐྱོབ་ཐད་ལ་ངོ་རྒོལ་ལས་འགུལ་སྣ་ཚོགས་སྤེལ་འདུག་ལ། བོད་ཀྱི་རྒྱལ་དར་འཕྱར་ནས་བོད་དོན་ལས་འགུལ་སྤེལ་མཁན་མི་བརྒྱ་ཕྲག་མང་པོ་བྱུང་ཡོད་པ་རེད། ཉིན་མོ་དེ་རང་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ། བོད་མི་ཚོས་རྒྱ་ནག་གཞུང་ལ་ཁ་གཏད་ཀྱི་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན།